མཆོད་ཡོན་སྣ་ཚོགས་མེ་ཏོག་ལྷ་གི་ཆོས་འདོད་པའི་སྣང་སྲིད་དེ་བཞག་སོ། དངོས་བཤམས་དངོས་གྲུབ་མཆོད་རྟེན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པ། ཁྱེད་ཚོ་ག་རེ་ཡོད་དེ་ད། གོ་བི་མ་ཇུ་རེད། གོ་བི་མ་ཇུ་རེད་ས། ཁོ་རང་གོ་བི་མ་ཇུ་ཟེར་མཁས་པོ་ཞིག་རེད་ས། ཁྱོད་སྔོན་མ་ཁོ་ཁྱོད་རྒན་སུ་རེད། གོ་བི་མ་ཇུ་ལབ་ག་ནི། སི་ནི་ཟེར་བ་ནི་མཁས་པོ་རེད་ཁོ་རང་། སི་ནི་དེ་རིང་ཁ་ཚ་བོ་ཡོད་ས་ད། དེ་སྐུ་དཀར་དེ་སུ་བ་བཟོ་བ་རེད། ཨ་མ་ཟེར། ཚར་ཤག་ལགས་སོ། ཨ་ནི། ཉིན་གུང་བདེ་ལེགས་སྒྱུ་འཕྲུལ་གྱི་ཞལ་ལག་དེ། ཁྱོད་དེ་རིང་ག་རེ། འགྲོ་རིགས་ག་རེ། ཁྱོད་ཚོ་ཅུ་ཤུ་ག་རེ། དང་པོ་དང་པོ་རེད། དང་པོ་དང་པོ་གཉིས་པ་གཉིས་ཀ་རེད། དང་པོ་དང་པོ། དང་པོ་དང་པོ་རེད། གཉིས་པ་གཉིས་ཀ་རེད། ཁྱོད་རང་མིང་ག་རེ། ངའི་མིང་འདི་བློ་བཟང་བསྟན་འཛིན། བློ་བཟང་བསྟན་འཛིན། ཨོ་མིང་རྫུན་མ་འདི། མིང་རྫུན་མ་འདི་ཏན་ཏན། ཏན་ཏན། ཁོ་མིང་རྫུན་མ་འདི་ཏན་ཏན་ལ། ཨ་ནི་ཁོ་རང་དེ་མི་ག་ནས་འདུག་ཅིག་པོ་ཡོད་ད། སེ་བུ་འགྲོ་མི་འདུག་མ་འོངས་པ་ཆི་མོ་ལ་རེད་ད། མ་འོངས་པ་ཆི་མི་ལ། མ་འོངས་པ་བླ་ཆེན་གྱི་ཆི་མི་ལ་རེད་ས། བླ་ཆེན་གྱི་ཆི་མི་ལ། ཨ་ནི་འདི་རྗེས་ལ་ཁོ་རང་རེད་ཤག་བླ་ཆེན་གྱི་ཆི་མི་ལ། གཉིས་པ་དེ། གྲྭ་ཚང་ལ་ཆབ་རིལ་ལ། ཨོ། པགས་པ་ཤོད་རང་དེ་ཞུ་འདུག་ད། ད་ད། སེ་སེ་ད། ད་ཁོ་རང་སྐད་གྲགས་ཆེན་པོ་ཅིག་རེད་ད་དེ། མིང་ག་རེ་ཟ། མིང་ཡོད་རེད་ད། རྫིག་པོ་ཡོད་རེད་ད། རྫིག་པོ་ཡོད་རེད་ད། ཨོ་ས་ག་རེ་ལབ་ལབ་རེད། པེན་ཙི་ཁ་མ་ཁ་ཐུག་རེད་ཀྱི་ད་ཅག་པེན་ཙི་ཁ་མ་ཁ་ཐུག་རེད་ཝེ། ཝེ་སོ་པི་ལེ་སི། མིང་ག་རེ་ཟ། མིང་འདི་ལ་ཨ་ལ་སན་བར་གར་ཟེར། ཨ་ལ་སན་བར་གར། ཨ་ལ་སན་བར་གར། ཨོ་བར་གར་ཨོ། ཨ་ལ་སན་མི་འདི་ཚོ་ག་ལེ་ར་ཝེ། ལ་ཌིས་ཝོ་ཤུ་རུམ་ལེ་ར། ལ་ཌིས་ཝོ་ཤུ་རུམ། ལ་ཌིས་ཝོ་ཤུ་རུམ། ཨ་ནི་ངའི་བརྙན་ཐུང་གཟིགས་མཁན་མི་མང་པོ་བྱུང་བྱས་ར། ཨོ། མི་ཆེ་རེ་ཆེ་ཨ་ནི་ཆུང་བ་ཆེ་མང་པོ་བྱས་རེད། རེད་རེད། འདི་ཚོ་ལ་ཁྱོད་ལན་ཅིག་སྤྲད་རེད། འདི་ཚོ་ལ་ལན་ཡིན་པ་ར། དང་པོ་བྱེད་དགོས་དེ་ག་རེ་ལའིཀ་དེ་ལའིཀ་དེ། ཨོ། ངེས་པར་དུ་བྱེད་དགོས་དེ་ག་རེ་སབ་སི་ཀ་རའིབ་དེ། ད་ཤེར་བྱེད་མ་བྱེད་ཁྱོད་ཚོ་ལ་ལྟ་གི་དང་བྱེད་ཤིག་ཨ་ནི་ད་ཝེ་དེ། ག་རེ། གཟིགས་དགོས་ཡོད་ཅོ། དེ་ལྟད་མོ་ཡག་པོ་ཅིག་མགོ་ནས་རྐུབ་བར་དུ་གཟིགས་དགོས་ཡོད། ཨ་ལེ་ལེ། ད་མགོ་ནས་རྐུབ་བར་དུ་གཟིགས་དགོས་ད་ཧ་ཅང་གལ་ཆེན་མོ་རེད་ད། མེན་མེན་འགྲོ་ཀྱི་མ་ཀྱི་མ་དེ་སེ་ཀན་ཁ་ཤས་ཁ་ཤས་དེ་ལས་ཅོ། བ་ག་བཏང་ན་ཁྱོད་ཚོ་ནོར་ཟར་ད་བེད་ཁོང་འཁྲུག་ཟར་ད་ཡག་པོ་ཅིག་ལྟ་ཡར་ད་རྒན་ཁ་ཅིག་སྐད་ཆ་གཅིག་ནས་གཅིག་ཉན་རེད། སཔོར་ཊི་ཧང་སང་ཆེན་པོ་ སཔོར་ཊི་ད་དངོས་གནས་ད་ན་ནས་བྱེད་དེ་གི་ཧ་གོ་གི་རེད་ད། ཨང་རྒྱར་བརྗེ་རོགས་བྱེད་ཞེས་ཡ་ཡིན་ནོ། གོང་པོ་པགས་པ་ཤོད་སྟངས་དེ་ཞེ་པོ་ཡོད་ལ་འོང་ད། གོང་པོ་པགས་པ་ཤོད་སྟངས་དེ། རྒན་ལགས་ཀྱི་ནི་མོ་རྒན་ལགས་ཀྱི་ནི་མོ་རྒན་རྒན། ང་ཁྱེད་རང་ཚོ་ཕན་ཆེན་པོ་ཅིག་སྐུ་ཅིག་ང་ལ་ཤ་ཊ་ཨའུཊ་ཅིག་རེད་ཟེར། ཤ་ཊ་ཨའུཊ་ཤ་ཊ་ཨའུཊ། ཤ་ཊ་ཨའུཊ་ཡ་ཡ་ངས་ཁྲིད་ཀྱི་ནས་ལོ། ཨོ་ཨིན་སི་ཊ་གྷ་རམ་མིང་ཤ་ཊ་ཨའུཊ་དེ་དང་། བསོད་ནམས་ལགས་ཀྱི་24གྱི་འདི་ཅིག་ཅེས་བཞག་ལོ། རེད་རེད། བསོད་ནམས་ལགས་ཀྱི་24ག་ཅིག་ད་ཚབ་ཞུས་རྗེས་ང་ཅིག་ཤ་ཊ་ཨའུཊ་ཅིག་ཁྱོད་རང་ཁམས་ཚན་ག་རེ་རེད། ཧར་གདོང་ཁམས་ཚན། ཧར་གདོང་ཁམས་ཚན་རེད་ས། ཨ་ནི་ཁྱོད་རང་འདི་དམིགས་བསལ་གྱི་འདི་ད་ནས་ལོ་དམར་པོ་འདི་པགས་པ་ཤོད་སྟངས་འདི་ཞེ་པོ་འདུག་ད། ག་ནས་ཆགས་རེད། མ་རེད། ལས་ཀ་བྱས་ནས་ཆགས་ཀྱི་རེད། ལས་ཀ་ཁོ་རང་ལས་ཀ་བྱས་ད་ནས་ཁོ་རང་འདི། Most handsome. Most handsome. ཨོ། Most handsome. ག་རེ་ག་རེ་ག་རེ་མོ་རེད། ཨ་ནི། Most handsome ལ། ཁོ་རེད་ཁོ། Most handsome. ཁྱོད་རང་མིང་ག་རེ། བསྟན་འཛིན་དར་གསལ། བསྟན་འཛིན་དར་གསལ། ཨོ། གོང་པོ་པགས་པ་ཤོད་སྟངས་དེ་ཞེ་པོ་ཡོད་ས་ད། ཕ་ཆེ་གཅིག་གླེང་དོ་དེ་མི་སི་ཊར་ཇ་ཏུ། Hello guys, welcome back to my YouTube channel. So today I'm going to in the beginning. ད་དེ་རིང་གཙོ་བོ་ཚོ་ཞོལ་ལ་ནི་ང་ཚོ་རྒན་བསོད་ནམས་ལགས་ཀྱི་24ནི་ང་ཚོ་དགའ་ལྡན་བྱང་རྩེ་མོ་ནེ་སི་ཊི་རི་ག་ཅིག་ནི་ཡུ་ཊུབ་པར་སྤེལ་ད་ད་ནི་ཆེན་པོ་ཆགས་དང་ཆགས་བཞིན་པ་ང་ལ་རེད། དངོས་གནས་དཀའ་ལས་རྒྱབ་དང་རྒྱབ་བཞིན་པ་ང་ལ་རེད། འགྲོ་དང་འགྲོ་བཞིན་པ་ང་ལ་རེད། ད་ཁྱེད་རང་ཚོ་ལ་ད་ཕེན་ཙམ་ན་མི་འདུག་ཅིག་གི་སཔོར་ཊི་ཅིག་སློང་རྒྱུ་ཡོད་ར། ནི་ང་ཚོ་རྒན་ལ་ ངེས་པར་དུ་ཅིག་ད་སབ་སི་ཀ་རེབ་ཅིག་བྱེད་རོགས་བྱེད། དངོས་གནས་བི་ཌི་ཡོ་ལྟ་མ་ཐུབ་ན་ལས་སབ་སི་ཀ་རེབ་དང་ལའིཀ་འདྲ་བོ་དེ་ཨ་ནི་ག་དུས་ན་ཧུར་ཐག་ཧུར་ཐག་གནང་ཡ་ཅོ། རྗེས་མ་རྒན་ཁོ་རང་མི་ཆེན་པོ་ཆགས་ཅིག་ད་ནི་ཁྱོད་ཚོ་ཡོད་ལ་ས་དངོས་གནས། དངོས་གནས་ཚར་ད། གཟབ་གཟབ་བྱེད་མ་གཏོགས་ཁྱོད་ཚོ། ཀིལ་ཀིལ། གཟིགས། གཟིགས་གཟིགས་ཏེ་ཨོ་ཡ། ད་ཅིག་ད་རྒན་གྱི་ལབ་པ་ནང་བཞིན་ད་ག་རང་རེད་ད། སབ་སི་ཀ་རེབ་བྱས་དང་ཨ་ནི་ལའིཀ་བྱས་ཡ་དེ་ཚོ་ནི་ཡིན་གྱི་རེད་ད་ཁྱོད་ཚོ་ཡག་ཤོས་ཅིག་བྱུང་ན་ཤེར་ཤེར་དེ། ཕར་ཚུར་ཤེར་བྱས་ཁྱོད་ཚོ་གྲོགས་པོ་གྲོགས་མོ་སྤུན་ཀྱག་ད་མང་པོ་ཆགས་བསྡད་ད། དེ་ཚོ་ལ་ཁྱོད་ཚོ་ག་ཚོད་ཐུབ་ག་ཚོད་ཐུབ་ཐུབ་བཏང་རོགས་བྱེད་ད། བཏང་རོགས་བྱེད་ད། ཨོ་དེ། མང་ཤོས་དེ་ག་རེ་བྱེད་དགོས་རེད། གཟིགས་ཡ་དེ། གཟིགས་ཡ་དེ་ད། མགོ་ནས་རྐུབ་བར་དུ་གཅིག་གཅིག་གཟིགས་ཐོས་དེ་ད་གཅིག་གཟིགས་ད་ཅེས། སྐྱིད་པོ་རེད་སྐྱིད་པོ་སེམས་ས་རེད་ཅེས། ཡ་ཡ་ད་ཨ་ནི་དེ་གཙོ་བོ་ང་ཚོ་མོན་གྱི་ནི་ཆུ་ར་འགྲོ་ཙམ་གྱི་དེ་རེད། ཅིས་ཅིས། རྒན་ལགས་ཀྱི་བླུགས་བྱེད་ད་དེ། ཅིས་ཅིས་ཞུ་བླུགས་བྱེད། ཡ། སོ་ལ་སོ་ལ། ཡ་ད་སི་བི་ཞིམ་པོ་ཆགས་ན་ཆགས་མ་ཆགས་མ་ད་དེ་རེད་ད་ཅིས། དེ་གཅིག་བླུགས་ཨ་ནི་ཞིམ་པོ་ཆགས་ན་ད་མ་ཆགས་ན་ད། ཀི་ལོ་2་བླུགས་བཞག་ཅིས། ཀི་ལོ་2་རེད་ད་ཀི་ལོ་2་ཨ་མ། ཀི་ལོ་2་རེ་དཀའ་ལས་རྒྱག་དགོས་ཡོད་ར་ད། དཀའ་ལས་རྒྱག་པ་ཟེར་ར། དཀའ་ལས་རྒྱག་པ་ཟེར་བ་ར་ནི། རེད་རེད་དེ་གཙོ་བོ་རེད་ད། རེད་ད་རེད་ད། ཁ་ལག་དངོས་གནས་ཡག་པོ་འདུག་ད་ཡག་པོ་འདུག་ད། ནོ་བ་སེང་། ད་ལེས་ད་ཅོག་སུ་སྐྲག་དེ། སྐྲག་ལེས་ད། ཚུར་དེ་ལེ་མེད་ཚུར། ཡག་གི་དེ་ཅི། ཡ་ཤོག་ཡ། ཨོ། སྐྲག་ལེས་ད་སྐྲག་སྐྲག་ཊེ་བལ་དེ་ཡོད་ད་གོ་ཅོག་སུ། ཨོ། ཨ་ནི་ཟེར། ཞིམ་པོ་འདུག་ད། ཁྱོད་ག་རེ་བཟོས་ཡོད་ད་ཁྱེད། ད་དེ་འབྲས་བཟོས་བསྡད་ད། འབྲས། ཨོ་ཡ་ཆུ་ཚོད་ཟིན་པར་འདུག་ད། ཆུ་ཚོད་ད་ལྟ་ཨོ་ཆུ་ཚོད་9་ཕྱེད་ཀ་ཆུ་ཚོད་10་ཕྱེད་ཀ་ལ་བཏང་བ་ད་ག་ལ། ཏག་ཏག་ད་ཊའི་མིང་ནི་ཧ་གོ་ས་ར་གང་ད། རེད་རེད་ད། ལགས་སོ། འབྲས་དེ་མིང་ག་རེ་འབྲས། ཇི་ར་རའིས། ཇི་ར་རའིས། ཇི་ར་རའིས་དེ་ག་རེ་ཅིག་དམིགས་བསལ་གྱི་ཅིག་མི་འདུག་གང་ལ་ཅིག་ཇི་ར་རའིས་དེ་ཅིག་ཞིབ་ཚིག་དང་དེ་ག་རེ་རེད་དེ་ཁ་བ་ཡོད་རེད་ཁོ་ད་ཟ་ཡ་ལ། ད་དེ་ངས་དམིགས་བསལ་གྱི་ཧ་གོ་མ་སོང་ད་ག་འདྲ་ཡིན་ན་ཅིག་ཅི་ཡ་ཅིག་ད་ཧ་གོ་མ་སོང་ད་ག་འདྲ་འདྲ་ཡིན་ན། ཤུགས་བཏང་ནས་ཞུ་འདུག་ད། དེ་རིང་ད་ང་དེ་ང་ཚོ་དེ་ལོ་རྒྱུགས་དེ་ནས་ཞལ་ལག་མཆོད་ས་དེ་ལ། དེ་བ་ཅི་ལས་ཡོད། ཨོ་ད། ཨ་ནི་དེ་ནས་ཅི་ནས་ཁོ་ཚོ་རེ་ཌི་བྱས་ནས་བཞག་བཞག་སྟེ། ལགས་སོ། ད་མི་200་ཙམ་ཅིག་རེད་ཤག་མི་200། རེད་དོ། ནས། ཁོ་རང་གར་བྱས་ག་མ་ཡེ། མེ་ནང་ལ་སྤུངས་ཤིག་འདུག་ཡོད་འདུག་སུ་ཡིན་ན་ཧ་གོ་མི་འདུག་ལ་ཡིན་ཤག་ལགས་སོ། སྟོན་གི་མེད་ད། ང་ཚོ་ཆ་ཚང་རྡོ་རིང་མ་རེད། ང་ཚོ་ཆ་ཚང་རྡོ་རིང་མ་རེད། སྐམ་པོ་ཞིག་ཆགས་དེ་གོ། སོ། དེ་དགོང་ཟེར་འདུག་ཁོ་རེད། ཁོ་རེད་ད། ཞིམ་པོ་ཞུ་ཟེར་ཡ། རྣམ་འགྱུར་དེ་གི་སད་སོང་ཅེ་དེ་ག་རེད་དེ། བྲེག་ཕ་སི།